ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel གངས་ཅན་ནོར་བུ་and པད་མ། ཨ་ནི་ད་དེ་རིང་ང་ད་ལྟ་ང་ཚོ་གི་TTLགི་དུས་ཕུཊ་བོལ་གྷ་རའུན་ཌི་དེ་ལ་དུས་བཞིན་སླེབས་བསྡད་ཡོད་ར། ཨ་ནི་དེ་རིང་ང་མཉམ་དུ་ཨ་ནི་ཅོ་བྷའི་ཅོ་ཚེ་རིང་དབང་ཕྱུག་ལགས་མཉམ་དུ་ཡོད། ཨ་ནི་དེ་རིང་ང་དེ་སླེབས་པ་རྒྱུ་མཚན་གང་ཡིན་ལབ་ན་ར། ཨ་ནི་བོད་པ་མང་པོ་ཅིག་གིས་ད་ཧ་གོ་མ་རེད་བསམ་གྱི་འདུག་ར། ཕྱོགས་ག་བ་ག་ས་བཞུགས་མཁན་མང་པོ་ཡོད། ད་མིན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་ཨ་ནི་བོད་མི་མང་པོ་ཅིག་ཧ་གོ་མ་རེད་བསམ་གྱི་འདུག་ར། བྱས་ཙང་ཨ་ནི་ཁ་ཤས་ཧ་གོ་ཡི་སྲིད་ཀྱི་རེད། ཨ་ནི་ག་རེ་བྱས་རེད་ན་སང་ཉིན་ནས་ར་ཏ་རིག་11། སྤྱི་ཟླ་3པའི་ཏ་རིག་11ནས་ཨ་ནི་ང་ཚོ་ད་ལྷོ་ཕྱོགས་ཀྱི་ཨ་ནི་ག་ལབ་དགོས་རེད། རྐང་རྩེད་སྤོ་ལོ་འགྲན་བསྡུར་ར། རེད། སའུཐ་ཀབ་དེ་འདུག་བྱས་ནས་འགོ་ཚུགས་ཀྱི་རེད། ཨ་ནི་བྱས་ཙང་ཨ་ནི་གྲ་སྒྲིག་གནང་མཁན་དེ་ཨ་ནི་ང་ཚོ་ད་ལྟ་བེ་ལུ་ཀུ་པེ་TTLནས་ཅོ་བྷའི་ཁོང་ཚོ་གི་ད་ལྟ་TTLགི་མེམ་བར་ར། ད་ཚོགས་གཙོ་གི་འདུག་བྱས་ནས་ཨ་ནི་ག་ལབ་དགོས་རེད། འགོ་བཙུགས་ཡ་རེད་ཤག་སང་ཉིན་ནས་ར། བྱས་ཙང་ཨ་ནི་དེ་རིང་ཨ་ནི་ཅོ་བྷའི་གིས་ཨ་ནི་འདུག་བྱས་ནས་འགྲེལ་བཤད་རྒྱག་གི་རེད་ར། ཁོ་བྱུང་རིམ་ག་འདྲས་ག་འདྲས་ཡིན་མིན་དང་ཨ་ནི་ད་ལོ་ཨ་ནི་TTLལ་ར་ཨ་ནི་དེ་ལ་ག་འདྲས་ཐོབ་པ་ཡིན་པ་དང་ཨ་ནི་དེ་ནང་བཞིན་གྱི་པི་ལེ་ཡར་ག་ཚོད་ཡོད། སོ་རི། པི་ལེ་ཡར་ས་ཊིམ་ག་ཚོད་ཡོད་པ་དང་དེ་ནང་བཞིན་གྱི་ཨ་ནི་ད་སའུཐ་ཀབ་འདུག་བྱས་ནས་གྲ་སྒྲིག་བྱས་ལ་ཨ་ནི་དཀའ་ལས་ག་ཚོད་རྒྱག་ཡོད་མེད་དང་ཨ་ནི་ག་ལབ་དགོས་རེད། གྲ་སྒྲིག་ག་འདྲས་གྲ་སྒྲིག་བྱེད་སྟངས་དེ་དང་ཨ་ནི་དེ་ནང་བཞིན་གྱི་ད་སྔོན་མ་དང་མ་འདྲ་བ་ད་ལོ་གནང་སྟངས་ག་རེ་ག་རེ་གནང་ཡ་ཡོད་མེད་སྐོར་ལ་ར། ཨ་ནི་དེ་ནང་བཞིན་གྱི་ཨ་ནི་དེ་ནང་བཞིན་དམིགས་ཡུལ་ག་རེ་ཡིན་མིན་དང་TTLག་གི་ད་ད་ལོ་ཕུཊ་བོལ་གྷ་རའུན་ཌི་དང་ཨ་ནི་ག་ལབ་དགོས་རེད། སའུཐ་ཀབ་ཚོགས་ཡ་གི་དམིགས་ཡུལ་ག་རེ་ཡིན་མིན་དང་དེ་འདྲའི་སྒང་ལ་ཨ་ནི་ཅོ་ཅོ་གིས་འདུག་བྱས་ནས་སྐད་ཆ་བཤད་ཀྱི་རེད་ར། ཨ་ནི་ཚང་མ་ལ་མུ་མཐུད་ནས་ཡག་པོ་ཅིག་གསན་རོགས་གནང་ལབ་ནས་ཞུ་ཡ་ཡིན་ར། ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ར། ཨ་ནི། ཨོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བུ་ཆུང་ནོར་གྱི་ཨ་ནི་YouTube channelའདི་ནང་ལ་ཡ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་བདེ་སྐྱིད་ལགས་སོ་ཚེ་རིང་ཚོགས་ཆུང་ངོས་ནས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་དང་ཨ་ནི་ནད་མེད་ཚེ་རིང་གི་སྨོན་ལམ་དང་བྱ་བ་ལམ་འགྲོ་ཡོད་ཞུ་ཡ་ཡིན་ར། ད་རེད། ད་ང་ཚོ་ལྷོ་ཕྱོགས་རྐང་རྩེད་སྤོ་ལོ་འདི་2022ནང་ལ་དུ་ཧུན་སུར་རབ་རྒྱས་གླིང་ནས་དུ་འགོ་ཚུགས་པ་རེད། ཧུན་སུར་རབ་རྒྱས་གླིང་གི་ཨ་ནི་འགོ་ཚུགས་ནས་བྱས་ནས་ཨ་ནི་ད་ང་ཚོ་ཨ་ནི་ཅིག་ཁྲིམས་སྒྲིག་གཞི་ཨ་ནི་ཅིག་ཕྱག་ལས་གྲུབ་འབྲས་ཅིག་བཟོས་ཡོད་རེད། ད་ཧུན་སུར་རབ་རྒྱས་གླིང་ལ་དང་པོ་དེ་བྱས། གཉིས་པ་དེ་ལྷོ་ཕྱོགས་རྐང་རྩེད་སྤོ་ལོ་དེ་མོན་གྷོ་ལ་དུ་ཆགས་པ་རེད། དེ་ནས་གསུམ་པ་དེ་ཀོ་ལེ་གྷལ་ལ་དུ་ཆགས་པ་རེད། ད་བཞི་པ་དེ་ད་ལན་བདེ་སྐྱིད་སླར་གསོ་ལ་འཁེལ་བསྡད་ཡོད་རེད། འདིའི་འོས་དེ་དང་པོ་ཁོ་རང་ནས་ཨ་ནི་ཚོགས་འདུ་སྐབས་སུ་ནས་དུ་གྲ་སྒྲིག་བྱས་བཞག་ཡོད་རེད། ཨ་ནི་གནས་ཚུལ་འདུག་སེ་རེད། ད་བཞི་པ་དེ་ང་ཚོ་བདེ་སྐྱིད་སླར་གསོ་ཚར་ཚར་ན་ལྔ་པ་དེ་ཨ་ནི་ལུགས་བསམ་གོ་ལ་ཐ་ལ་གི་གལ་སྲིད་གྲ་སྒྲིག་གནང་ཡས་ཀྱི་ཁོ་རང་ཚོ་གི་མཐུན་རྐྱེན་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ཚུགས་ཡ་བྱས། དེ་མེད་པ་ཡིན་ན་ཡང་ང་ཚོ་མགོ་ནས་ལྷོ་ཕྱོགས་ཆ་ཚང་གི་ཨ་ནི་ཡང་འགན་རྒྱབ་བྱས་ཨ་ནི་ཡང་ཁྲིམས་སྒྲིག་གཞི་གསར་བ་བཟོ་དགོས་ཡ་དང་ཡང་མར་ཕབ་དགོས་ཡ་དང་དེ་འདྲ་ག་རེ་ཡོད་ན་འདི་ཨ་ནི་ཡང་རྗེས་ལ་གནས་ཚུལ་ཐོན་ཡོང་གི་རེད། 2026ནས་ཡང་གསར་བ་ཞིག་སླེབས་ཡོང་གི་རེད་ཞུ་ཡ་ཡིན་ར། འོ་འདི་འདྲ་གཅིག་རེད་ར། ད་ང་ཚོ་བདེ་སྐྱིད་སླར་གསོ་ལ་ད་2025གི་ཕྱི་ཟླ་3པའི་ཏ་རིག་11ནས་ད་ང་ཚོ་ལྷོ་ཕྱོགས་རྐང་རྩེད་སྤོ་ལོ་དེ་འགྲན་བསྡུར་དེ་ད་དུས་ཚོད་དེ་ཐག་ཆོད་པ་འདྲ་བོ་ཅིག་རེད། སྔོན་མ་ནས་དེ་བྱེད་དུས་ཙམ་པ་ད་ང་ཚོ་སང་ཉིན་དགོང་དག་ནས་མཛད་སྒོ་འགོ་བཙུགས་ཀྱི་ཡོད་རེད། ནི་སྤྱིར་བཏང་ང་ཚོ་ལྷོ་ཕྱོགས་ཀྱི་གཡས་གཡོན་ནས་ད་རུ་ཁག་ང་ཚོ་ལྷོ་ཕྱོགས་ལྔ་ད་བཤད་མ་དགོས་རེད། དེ་ནང་ལ་ཨ་ནི་གོ་བ་དེ་གཅིག་ཚུད་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་སྦེང་ལོར་ནས་ཊིམ་གཅིག་སླེབས་ཀྱི་ཡོད། མེང་ལོར་ནས་གཅིག་སླེབས་ཀྱི་ཡོད། ཊོ་ཊལ་ང་ཚོ་ད་བདེ་སྐྱིད་སླར་གསོ་གི་ཧོ་སི་ཡིན་ཙང་ཊིམ་བི་གཅིག་ཐོབ་ཐང་ཡོད་རེད། འདི་བྱས་ཊོ་ཊལ་ང་ཚོ་ལ་ཡ་ཊིམ་དགུ་ཡོད་རེད་ཞུ་ཡ་ཡིན་ར། ད་ཡིན་ན་ང་ཚོ་དེ་སློབ་གྲྭ་ལྷོ་ཕྱོགས་ཀྱི་གཡས་གཡོན་མའི་སོར། ཏཱ་ལའི་བླ་མ་མཐོ་སློབ། ད་ག་ནང་བཞིན་ཅེ་ནའི། ད་ག་བ་ག་ས་ལ་ང་ཚོ་མགྲོན་ཤོག་ད་ཕུལ་ཡོད་རེད། དེ་ཡིན་ན་ཁོང་རྣམ་པ་ཚོ་དུ་མཉམ་ཞུགས་བྱས་ཐུབ་མ་སོང་། ད་ཡིན་ན་ང་ཚོ་ད་ལན་ཊིམ་དགུ་མ་ཞིག་མེད་ཞུ་ཡ་ཡིན་ར། གཅིག་དེ་རེད། ད་ལྷོ་ཕྱོགས་རྐང་རྩེད་སྤོ་ལོ་དེ་2022གི་ནང་ལོགས་ལ་གནས་ཚུལ་བྱུང་བ་རེད་དེ། ཡིན་ན་ད་ལྟ་བར་དུ་སྤྱིར་བཏང་ཚང་མ་སོ་སོ་སོ་ས་གནས་ལ་ཨ་ནི་གཅིག་རྩེད་རིགས་ཚོགས་ཆུང་གི་འགོ་ཁྲིད་མཁན་ཡོད་རེད་དེ། ཡིན་ན་ད་སོ་སོ་སོ་ལ་གཅིག་འཇོན་ཚོད་བག་ཚོད་ཀྱི་གྷ་རའུན་ཌི་ཆ་ཚང་ཅིག་མཐུན་རྐྱེན་ཡོད་རེད། ཆ་ཚང་དཔེ་ཡག་ཐག་ཆོད་ཡོད་རེད། ཡིན་ན་ད་ད་ལན་དམིགས་བསལ་གྱི་ང་ཚོའི་གི་བདེ་སྐྱིད་སླར་གསོ་གི་ག་རེ་བྱས་བཞག་ཡོད་ཟེར་ན། རྩེད་ཐང་ཡོད་རེད་དེ། ཡིན་ན་དེ་ལ་ཡ་2022ནས་ད་ང་ཚོ་ཨོ་གང་ག་ལ་དེ་འདྲས་ཅིག་རེད་ཤག་ད་ང་ཚོའི་གི་ཅིག་ཏིས་ཅིག་འགྱུར་བ་ཞིག་ཐེབས་དགོས་ཀྱི་འདུག་ཡིན་ན་ད་འདི་ང་ཚོ་ཅིག་གི་པང་འདི་གི་འབད་བརྩོན་བྱས་པ་རེད། ང་ཚོ་དེ་ལ་ཡ་ཟླ་བ་གཉིས་གསུམ་ཨ་ནི་པང་ག་འདྲས་ཤིག་བཏབ་ན་ཡག་ས་རེད། དེ་ལ་ཡ་ཅིག་ཞིབ་འཇུག་མང་པོ་བྱས། ཨ་ནི་འདི་ནས་ད་ལྟ་ང་ཚོ་ད་མའི་པང་ལབ་ཡ་དེ་རེད། ད་འདི་ད་ཅིག་ང་ཚོས་ཀྱི་ཅིག་ག་ལབ་དགོས་རེད། བཏབ་པ་ཡིན་ན་གི་ཅིག་ག་ལབ་དགོས་རེད། ཅིག་ཞེ་པོ་མེན་ཊེ་ནེན་སི་གི་བྱེད་དགོས་ཡ་མི་འདུག་ཨ་ནི་འདི་བྱས་འགྲོ་སོང་གི་ཅིག་ཞེ་པོ་འདི་འདྲའི་སྡུག་ཅག་གི་ཡོད་མ་རེད། ད་མེན་ད་ལས་ཀ་བྱེད་མཁན་ལག་པ་རག་རེད། ང་ཚོ་འགན་འཁྱེར་མཁན་གྱི་ཅིག་ཡག་པོ་ཅིག་འཆར་གཞི་བཏིང་། ཨ་ནི་མཉམ་རུབ་བྱེད། ཨ་ནི་དཔལ་འབྱོར་ཐོག་ལ་ནི་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཧ་ལས་རེད་དོ། རྒྱབ་སྐྱོར་ད་མི་མང་ད་ཕྱི་རྒྱལ་ཁབ་ད་ག་ནང་བཞིན་བཙན་བྱོལ་ནང་གང་ག་གི་སོ་སོ་གི་གྷ་རའུན་ཌི་ནང་ལོགས་ལ་ཡ་ཨ་ནི་མ་འོངས་པ་ཕྲུ་གུ་དེ་ཚོ་ལ་ཅིག་ཕན་ཐོགས་ཡ་གི་སོ་སོ་གི་དཀའ་ལས་རྒྱག་ཐུབ་ཀྱི་ཡོད་ན། དཔལ་འབྱོར་ད་དངོས་གནས་ག་བ་ག་ས་ནས་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ བསམ་བློ་བཏང་ནས་རྒྱབ་སྐྱོར་བྱེད་མཁན་ཞེ་པོ་འདུག་ཧ་ལས་རེད་ཤག་རེད་བ། ད་འདི་ཨ་ནི་ཅིག་གོ་སྐབས་འདི་བརྒྱུད་ནས་རེད་བ། ད་ལན་ང་ཚོ་བདེ་སྐྱིད་སླར་གསོའི་དངོས་གནས་ཧ་ལས་པའི་གི་ཅིག་འགྲོ་སོང་མང་པོ་ཞིག་འགྲོ་ཡོད་རེད་དེ། ཨ་ནི་དེ་ལ་ཡང་དཔལ་འབྱོར་རྒྱབ་སྐྱོར་ཤུགས་ཆེ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡིན། ད་ཅིག་ག་ལབ་དགོས་རེད། ནོར་ཐ་ཨ་མེ་རི་ཀ་ཡིན་ན་རེད། ད་ད་ག་ནང་བཞིན་གྱི་ཡུ་རོབ་ཁག་ཡིན་ན་རེད། གང་ག་ནས་ང་ཚོ་ལ་དཔེ་མ་སྲིད་ཀྱི་དཔལ་འབྱོར་རྒྱབ་སྐྱོར་ང་རང་ཚོ་བདེ་སྐྱིད་སླར་གསོའི་གི་ཨ་ནི་ཚོགས་གཙོ་ཟུར་པ་ཡོད་རེད། ད་ག་ནང་བཞིན་མེམ་བར་ཟུར་པ་མང་པོ་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་གཞིས་ཆགས་ཀྱི་ཤ་ཞེན་ཡོད་མཁན་དངོས་གནས་འགན་འཁྱེར་བསྡད་མཁན་ཨ་ནི་བུ་བུ་མོ་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཚང་མས་ཀྱི་དངོས་གནས་ད་ལན་དཔེ་མ་སྲིད་ཀྱི་རྒྱབ་སྐྱོར་ཡག་པོ་བྱས། ཨ་ནི་ང་ཚོ་ལ་དཔལ་འབྱོར་དེ་ཚོ་དཔེ་ག་ཡིན་དེ་ཡིན་ཅིག་ཡག་པོ་ཅིག་ཞལ་འདེབས་དེ་འདྲ་རག་བྱུང་། ད་ཡིན་ནའང་ང་ཚོའི་གི་ལོ་ཆུང་བ་གི་དོན་དག་ལ་ད་ཅིག་གི་བཙུན་མོ་འདི་ལ་ཅིག་གི་ཅིག་སྡུག་ཅག་དེ་འདྲ་ང་ཚོ་དེ་རིང་སང་ག་བ་བཙུན་མོ་དག་འགྲོ་ན་བརྡབ་སྐྱོན་ཆུང་ཆུང་དེ་འདྲ་མང་པོ་ཞེ་པོ་ཡོང་བསྡད་འདུག་ཕྲུ་གུ་དེ་ཚོ་རྨ་བཟོས་ཁྲག་འདྲ་བོ་དོན་བྱས་ན་ཕ་མ་སེམས་ཁྲལ་སེམས་པའི་དངངས་སྐྲག་ད་ག་ནང་བཞིན་སྤུན་སྤུན་ཀྱག་དེ་ལྟད་མོ་ལྟ་མཁན་ཡིན་ན་ཡང་དངངས་སྐྲག་ཅིག་མང་པོ་ཅིག་མཐོང་ཡོང་དུས་ཙམ་པ་ཨ་ནི་ད་ལན་དེ་ལ་ཡ་བདེ་སྐྱིད་སླར་གསོའི་གི་ང་ཚོ་ད་ཅིག་ག་ལབ་དགོས་རེད། དེ་འདྲའི་ཅིག་སྤང་བྱས་ང་ཚོ་ད་ཅིག་ལྟ་བའི་གི་འབད་བརྩོན་ཅིག་དེ་འདྲའི་ཆུང་ཆུང་ཞིག་བྱས་པ་ཡིན་རེད་བ། ད་ཡིན་ན་འདི་ཅིག་ལམ་འགྲོ་ག་འདྲས་ཅིག་ཕྲུ་གུ་དེ་ཚོ་ལ་སྐྱོན་ཆ་ཅིག་མ་ཡོང་བའི་ཅིག་གི་ང་ཚོ་གི་ཐབས་ཤེས་བྱས་པ་ཡིན། ད་འདི་ང་ཚོ་ད་སང་ཉིན་ནས་འགོ་བཙུགས་ཀྱི་ཡོད་རེད་དེ། ཡིན་ན་ད་ང་ཚོ་ཏ་རིག་22བར་དུ་ལ་ཕའི་ནལ་རེད། འདི་བར་དུ་ལ་ང་ཚོ་ཅིག་ད་ཕྲུ་གུ་དེ་ཚོ་ལ་ཅིག་ག་འདྲས་གང་གཟབ་གཟབ་ཅིག་ང་ཚོ་འཆར་གཞི་བཏིང་བཞག་ཡོད་རེད་དེ། ཡིན་ན་ད་འདི་བར་དུ་ལྟ་རྒྱུ་རེད། ག་འདྲས་བྱེད་དགོས་འདུག་ང་ཚོས་གི་བྱས་བཞག་རྒྱུ་དང་བསམ་བློ་བཏང་བཞག་རྒྱུ་དང་དེ་ཚོ་ལ་ཕྲུ་གུ་དེ་ཚོ་ལ་ག་ག་སེ་ཕན་ཐོགས་འདུག་ད་འདི་ང་ཚོ་ད་ཅིག་འདི་ཏ་རིག་22ལ་ཕའི་ནལ་རེད་དེ། ད་འདི་བར་ལ་ང་ཚོ་འདི་ཧ་གོ་འགྲོ་གི་རེད་བསམ་དྲན་གྱི་འདུག་དེ་འདྲས་ཅིག་རེད། ཨོ་ཁེ། ཨ་ནི་ལགས་སོ་ཐུགས་རྗེ་གནང་ར། ཅོ་བྷའི། ཨ་ནི་སང་ཉིན་ད་འདུག་བྱས་ནས་དངོས་སུ་ཨ་ནི་སང་ཉིན་ད་ཆུ་ཚོད་ག་ཚོད་ཙམ་ལ་ཨ་ནི་ཨོ་པ་ནིང་བྱས་ཡིན་པས་བྱས་ར། ཨ་ནི་ག་ལབ་དགོས་རེད། ཊི་ཀེ་ཊི་ག་འདྲས་རེད་བྱས་ར། ཨ་ནི་འདི་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད། ཅིཕ་གེསི་ལ་སུ་སུ་ཕེབས་མེད་བྱས་ད་འོ་དེ་འདི་སྐོར་ལ་ཅིག་གསུང་རོགས་གནང་། རེད། ད་སང་ཉིན་ང་ཚོ་ཨོ་པ་ནིང་དེ་དགོང་དག་ཆུ་ཚོད་སྤྱིར་བཏང་ད་ང་ཚོ་དེ་ལ་མཛད་སྒོ་ཅིག་གི་རབ་དང་རིམ་པ་ད་སྐུ་མགྲོན་ཕེབས་པའི་གི་དུས་ཚོད་དང་ཨ་ནི་ཅིག་གི་གནད་ཡོད་མི་སྣ་ཕེབས་པའི་གི་དུས་ཚོད་དང་སྤྱིར་བཏང་དུས་ཚོད་རབ་དང་རིམ་པ་ཅིག་ཁ་ཤས་ཅིག་ཡོད་རེད་དེ། ཡིན་ནའང་གཙོ་བོ་དེ་ད་ང་ཚོ་ཆུ་ཚོད་5པ་ནས་ད་ང་ཚོ་འདུག་སེ་འགོ་བཙུགས་ཡོང་གི་རེད། སྐུ་མགྲོན་གཙོ་བོ་ནི་བཀྲ་ཤིས་ད་ལྟ་རྣམ་གྲོལ་གླིང་གི་རྒྱལ་ཁང་རིན་པོ་ཆེ་འདུག་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་ཨ་ནི་ང་ཚོ་ཌིས་ཊིག་གི་ད་ལྟ་ཨེས་པི་འདུག་སེ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་ལ་ཡ་ཨ་ནི་གནད་ཡོད་མི་སྣ་ཆ་ཚང་ཅིག་ད་ལྟ་དེ་ལ་ཡོད་བསྡད་པ་དེ་འདུག་སེ་ཕེབས་ཀྱི་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་ད་རེད་ང་ཚོ་ཊི་ཀེ་ཊི་གི་སིས་ཊེམ་ཅིག་ལབ་དུས་ཙམ་པ་ཊི་ཀེ་ཊི་དེ་ང་ཚོ་གཏོགས་དགོས་ཀྱི་ཡོད་རེད་ཆ་ཚང་། ད་ང་ཚོ་ལྷོ་ཕྱོགས་རྐང་རྩེད་སྤོ་ལོ་དེ་ལ་འགྲོ་སོང་ཆེན་པོ་རེད། མི་ཊིམ་རེ་རེ་ལ་མི་18 18 18 སླེབས་ཀྱི་ཡོད་རེད། མི་ཊིམ་དགུ་ཡོད་ཙང་མི་200མ་ཟིན་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལ་ལས་ཀ་བྱེད་མཁན་དང་ད་ག་ནང་བཞིན་རེཕ་རི་དང་ཆ་ཚང་ལ་འགྲོ་སོང་དང་ཁ་ལག་དང་ཡོངས་རྫོགས་སྤྲད་དགོས་དུས་ཙམ་པ་ང་ཚོ་མི་200ལྷག་ཙམ་ལ་ཁ་ལག་བཟོ་དགོས་ཀྱི་ཡོད་རེད། ཨ་ནི་ཅིག་རེཕ་རི་དེ་ཚོ་ལ་གླ་ཆ་ཆེན་པོ་རེད། ཅིག་རེཕ་རི་དེ་ཚོ་ཐག་རིང་པོ་ནས་འདུག་སེ་ལེན་བཞག་ཡོད་རེད། ཨ་ནི་ད་ཊི་ཀེ་ཊི་དེ་མ་བཟོས་རང་བཟོས་འདྲ་བོ་ཅིག་རེད། ཡིན་ནའང་ཊི་ཀེ་ཊི་དེ་ལི་མིཊ་ཞེ་པོ་ཡོད་རེད། ཨ་ནི་ཊི་ཀེ་ཊི་དེ་ང་ཚོ་ཨོ་པ་ནིང་ཨ་ནི་ལིག་བྱས་ཨ་ནི་ཀོ་ཊར་བྱས་སེ་མི་བྱས་དེ་ཚོ་དཔེ་གོང་ཚད་སྤམ་པོ་བཞག་ཡོད་རེད། མི་གིས་ཅིག་གི་ག་ལབ་དགོས་རེད། དེ་འདྲའི་ཅིག་འཁྱེར་མ་ཐུབ་པ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཊིམ་ནས་ད་དེ་ལ་ཊི་ཀེ་ཊི་གཏོགས་དུས་ཙམ་པ་སོ་སོ་ཧ་གོ། ད་ཡིན་ན་ང་ཚོའི་གི་VIP་ཊི་ཀེ་ཊི་ལབ་ཡ་ཅིག་སྒང་ལ་ཐོག་ཁ་ལ་ཅིག་སིས་ཊེམ་ཅིག་ཡོད་རེད་དེ། ཡིན་ན་ད་དེ་ལ་པེ་ཤག་ཏོག་ཙམ་ཅིག་ཆེ་འདྲ་བོ་ཅིག་ཡོད་ཞུ་ཡ་ཡིན་ར། ཨ་ནི་དེ་ལ་ཡ་ཚོང་ཁང་དང་ཟ་ཁང་དང་ད་དེ་འདྲའི་འཇུ་མཁན་མང་པོ་ཞིག་བོད་པ་དཔེ་མ་སྲིད་མང་པོ་འདུག་བ། དེ་ཚོ་ལ་ཡ་ཁོ་རང་ཚོ་ལ་ཨ་ནི་ཅིག་སོ་སོ་ཚོང་ཅིག་དགོས་ཀྱི་ཡོད་རེད། ལྟོ་གོས་ཅིག་དགོས་ཀྱི་ཡོད་རེད་དེ། ཡིན་ན་འདི་ཚོ་ལ་ཡ་ང་ཚོ་གོང་ཚད་དཔེ་མ་སྲིད་ཀྱི་སྤམ་པོ་བྱས་ནི་ཁོ་རང་ཚོ་ཉི་མ་ཉི་མ་ལ་ཁོ་རང་ཚོ་ཁེ་ཐོ་དེ་འདི་ནང་ལོགས་ལ་ང་ཚོ་བུད་མེད་ཚོགས་པ་མ་གཞི་སུ་གཅིག་གིས་བཙོང་ཆོག་གི་ཡོད་མ་རེད། དེའི་ཁྲོད་ང་ཚོ་གྷ་རའུན་ཌི་ནང་ལོགས་ལ་ཡ་བུད་མེད་ཚོགས་པ་གི་གཅིག་པོ་གཅིག་གིས་ང་ཚོ་མཐུན་རྐྱེན་སྦྱར་བཞག་ཡོད་རེད། གཞན་པ་པབ་ལིག་ང་ཚོ་ག་རེ་ཟ་གི་ན་ཆ་ཚང་མ་གི་ལ། ཨ་ནི་བྷ་སི་ཀེ་ཊི་གི་གྷ་རའུན་ཌི་གི་ཟུར་དེ་ལ་པར་ཀིང་དེ་ལ་ཆ་ཚང་ས་ཆ་སྤྲད། ཨ་ནི་ཁྲོམ་ས་ད་གང་ཅི་ཚོང་ཁང་ག་རེ་ཡིན་ན་13 14ཟེར་བ་འདུག་སྤྲད་བཞག་ཡོད་ཞུ་ཡ། ཨ་ནི་ད་ད་ལྟ་ཅོ་ཅོ་གིས་ལབ་ས་ཕལ་ཆེར་ཊིམ་དགུ་ནང་ལ་ནི་མི་200ལབ་སོང་ར། རེད། མི་ཊིམ་རེད་རེད། མི་200། ཊིམ་དགུ་ར། ཊིམ་དགུ་ཡོད། ཊིམ་དགུ་ད་ད་དེ་ནང་བཞིན་རེ་ཕ་རི་དང་ཁོང་ཚང་མ་ད་མེན་ཊེ་ནེན་སི་དཔེ་ཆེན་པོ་རེད་ར། ད་ཨ་ནི་མི་200ཙམ་ད་འདུག་སེ་བསྡད་དགོས་ཡོད་དུས་ར། ཨ་ནི་ཁོང་ཚོ་བསྡད་ས་དེ་ཚོ་གྲ་སྒྲིག་བྱས་ག་འདྲས་ཟེར་ན། ཨ་ནི་སུ་ཡིས་ད་ག་ལབ་དགོས་རེད། གཞིས་ཆགས་ཁག་གི་འདུག་སེ་མཉམ་དུ་མཉམ་རུབ་ཡོད་ཀྱི་རེད་ར། རེད། ད་དེ་དེ་འདྲ་རེད། ད་ང་ཚོ་བདེ་སྐྱིད་སླར་གསོ་རྩེད་རིགས་ཚོགས་ཆུང་གི་མེམ་བར་ད་བཤད་མ་དགོས་རེད་བ། དེའི་སྒང་ལ་ང་ཚོ་སློབ་སྟོན་ཡོད་པ་ཡོད་རེད། འདི་ལ་སྒང་ལ་ད་ད་ལྟ་ང་ཚོ་ཅིག་གི་ཚོགས་ཆུང་ཞིག་བཙུགས་ཡོད་རེད། ས་གནས་འགོ་འཛིན་གཙོ་བོ་བྱས། འདི་ག་ལ་མཉམ་འབྲེལ་ཚོགས་གཙོ། འདི་ག་ལ་སྤྱི་ཚབ་རྣམ་པ་གཉིས། ཨ་ནི་འདི་ནས་ཨ་ནི་ང་ཚོ་སྤོ་ལོའི་ཚོགས་པའི་གི་ཚོགས་གཙོ་ད་ང་མི་ལྔ་གི་ཕ་གི་ལ་ང་ཚོ་ཨ་ནི་ཚོགས་ཆུང་ཞིག་བཙུགས་བཞག་ཡོད་རེད། ཚོགས་ཆུང་འདིའི་ནང་ལ་ང་ཚོ་གནས་ཚུལ་ག་རེ་ཡིན་ན་ཚང་མ་ད་ག་རང་འདི་བྱས། འདི་ནས་མར་ཨ་ནི་ཊི་ཀེཊ་གཏོང་ཡ་གི་སྤྱི་མི་ད་ལྟ་སྤྱི་ཚབ་རྣམ་པ་གཉིས་ཡོད་རེད། ཨ་ནི་སྤྱི་ཚབ་རྣམ་པ་གཉིས་ད་ལྟ་གཉེར་བ་རེད། མ་གི་ཐབ་ཚང་གི་གཉེར་བ་འགན་འཁྱེར་གྱི་ཡོད་རེད། ཨ་ནི་འདི་ནས་ང་ཚོའི་མེམ་བར་མི་གཅིག་ཕ་གི་ལ་གཅིག་གི་ད་ཕ་གི་ལ་ལྟ་ཡ་ཙམ་མ་གཏོགས་ཡང་ཞེ་པོ་འགན་འདི་འདྲས་ང་ཚོ་གལ་ཁུར་བྱེད་ཀྱི་ཡོད་མ་རེད། སྤྱི་མི་སྤྱི་ཚབ་གཉིས་ལ་འདུག་སེ་འགན་སྤྲད་བཞག་ཡོད་རེད། གཉེར་བ་འགན། ཨ་ནི་དེ་ལ་ཡིན་ན་ཊི་ཀེཊ་གཏོང་ཡ་དང་འདི་ཆ་ཚང་ད་ང་ཚོ་མེམ་བར་མི་དྲུག་མ་ཞིག་ཡོད་མ་རེད། མི་དྲུག་གི་ཕ་གིར་ཊི་ཀེཊ་གཏོང་ཡ་དང་ཆ་ཚང་ཨེ་འདྲས་ཡོང་གི་ཡོད་མ་རེད། ད་སྤྱི་མི་ཡོངས་རྫོགས་ལ་ཨ་ནི་ཕ་གི་ལ་ཁོ་རང་ཚོ་ཊི་ཀེཊ་གཏོང་ཡ་དང་འདི་ཆ་ཚང་སྤྱི་མི་ལ་འགན་སྤྲད་བཞག་ཡོད་རེད། འོ་དེ་འདྲས་རེད། ད་ང་ཚོ་ཚང་མས་ཧ་རུ་བ་རུ་བྱས་ནས་ཨ་ནི་ཅིག་གི་ག་ལབ་དགོས་རེད། ཚགས་ཚུད་པོ་ཡོང་ཡས་འདི་ད་ང་རང་ཚོ་གང་གས་ཀྱིས་ཧ་རུ་བ་རུ་བྱས་ནས་ཅིག་ཚགས་ཚུད་པོ་ཡོང་བ་གི་ཁྱབ་ཀྱི་ཡོད་རེད་མ་གཏོགས། དེ་ཡང་TTL གི་མེམ་བར་གྱིས་འཇོན་བཞག་པ་དེ་འདྲས་རྩ་བ་ཉིད་ནས་མ་རེད། དེ་ང་ཚོ་གང་ག་གིས་ཨ་ནི་ཕར་ཚུར་ལ་ཅིག་འབྲེལ་བ་བྱས་ནས་དོན་གཅོད་བྱས་ནས་ཨ་ནི་འདི་ཚགས་ཚུད་པོ་དེ་ཡག་པོ་ཡོང་ཡས་དེ་འོ་དེ་འདྲས་ཅིག་ཡིན་བསམ་གྱི་འདུག་ཨ་ནི་ད་མཐའ་མ་དེ་བར་དུ་དེ་འདི་རུ་ཅིག་དྲི་བ་དྲིས་ལན་ར་བཅུ་པ་ཡིན་མཉམ་དུ་ར། ཨ་ནི་ད་གཙོ་བོ་ད་གལ་ཆེ་ཤོས་ག་ལབ་ན་ང་ཚོ་ད་མཉམ་རུབ་ར་མཉམ་འབྲེལ་མཉམ་རུབ་བྱས་ནས་ད་ད་ལྟ་བར་དུ་ད་བྱུང་རྒྱུ་བྱུང་ཚར་རྒྱུ་ད་ཡག་པོ་ཆགས་ཡ་ཚང་མ་ག་ལབ་ན་ཨ་ནི་ཚང་མ་མཉམ་རུབ་བྱས་ནས་སྒྲུབ་བྱ་རྒྱུ་ར། འདི་ནང་བཞིན་གྱི་ཅོ་བའི་དང་ཅོ་བའི་མེམ་བར་དང་མེམ་བར་གཙོ་བོ་མེམ་བར་དུ་ཕྱག་ལས་གནང་ནས་ར། ངེད་ཀྱིས་མཐོང་སོང་ར། ད་TTL གི་ཉིན་ལྟར་ཧ་ལོ་ཨིན་སི་ཊ་གྷི་རམ་ནང་ལ་པོ་སི་ཊི་བྱེད་བསྡད་ཀྱི་འདུག་ར། ཨ་ནི་འདི་ནང་བཞིན་ཡུ་ཊུབ་ཅེ་ནལ་ཡོད་ར། ཅོ་ཡུ་ཊུབ་ཅེ་ནལ་TTL ག་རེ། Sports Club། TTL Sports Club ཡུ་ཊུབ་ཅེ་ནལ་ཡོད་ར། ཨ་ནི་ཁྱེད་རང་ཚོ་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ར། འདི་ནང་བཞིན་གྱི་ཆུ་ཚོད་ད་ཁོང་ཚོ་ཕུ་ ད་ང་ཚོ་ད་ཅི་ཁ་ཅིག་བཤད་ལ་ན་ཨ་ནི་ཀོ་ལར་མའིག་དེ་བེ་ཊི་རི་རྫོགས་ཡིན་ན་ཅིག་སྒྲ་འཛུལ་མི་འདུག་ར། བྱས་ཙང་ཨ་ནི་ཅོ་ཅོ་ལ་ང་ཚོ་རྐྱང་སྐད་བསྐྱར་དུ་ཡང་མེ་སེ་ཇི་དེ་གོ་ནས་སྤྲད་རོགས་བྱེད། རྩེད་མོ་རྐང་རྩེད་སྤོ་ལོ་རྩེད་མོ་རྩེ་མཁན་དེ་ཚོ་པི་ལེ་ཡར་དེ་ཚོ་ལ་ཨ་ནི་མེ་སེ་ཇི་འདྲ་བོ་ག་ཡིན་ན། རེད། ད་ང་ཚོ་ཅི་ཚང་མ་ང་ཚོ་བོད་པ་ཚང་མ་ད་རྩེད་མོ་ག་པར་རྩེ་ག་འགྲོ་ན་ཅིག་གནས་ཚུལ་རབ་དང་རིམ་པ་ཅིག་སླེབས་བསྡད་ཀྱི་ཡོད་རེད་དེ་ར། ཡིན་ན་ཡང་ད་ང་ཚོ་འགན་འཁྱེར་མཁན་ཚོ་གི་ཨ་ནི་ཅིག་ཕྲུ་གུ་དེ་ཚོ་མཉམ་རུབ་ཨ་ནི་སློབ་སྦྱོང་དང་བསླབ་བྱ་དང་དེ་ཚོ་ཡག་པོ་ཞིག་བརྒྱབ་ར། ཨ་ནི་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་ར། ད་ང་ཚོ་འགན་འཁྱེར་མཁན་ཚོ་གི་ར་ཨ་ནི་ཕྲུ་གུ་དེ་ཚོ་ལ་སློབ་གསོ་དང་དེ་འདྲ་ཡག་པོ་ཞིག་མ་བརྒྱབ་པ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་ལ་རྩེད་མོ་ག་པར་རྩེ་གི་ཡིན་ན་ས་ཆ་ག་པར་འགྲོ་གི་ཡིན་ན་དཀའ་ངལ་དེ་སླེབས་བསྡད་ཀྱི་རེད་ར། འདི་བྱེད་དུས་ཙམ་པ་ད་ལྟ་ང་ཚོ་དེ་གི་ལྷོ་ཕྱོགས་རྐང་རྩེད་སྤོ་ལོའི་གི་ད་ལྟ་ཚོགས་འདུ་ལ་ཡང་ད་ག་ནང་བཞིན་ང་ཚོ་སྐད་ཆ་བཤད་ཡོད་རེད་བ། ཨ་ནི་ང་ཚོ་རྒན་པ་ཚོ་གི་ཕྲུ་གུ་དེ་ཚོ་ཅིག་གི་སློབ་གསོ་ཡག་པོ་རྒྱག་ཡ་དང་གཅིག་བྱས་རེད་བ། ཕྲུ་གུ་ཁོ་རང་ཚོའི་ནང་ལོགས་ལ་ཅིག་གི་ཡང་ཁོ་རང་ཚོ་ལ་ཅིག་སི་ནི་ཡར་ཇུ་ནི་ཡར་ཟེར་ཡོད་རེད་དེ། ཡིན་ན་འདི་ཚོ་གི་ཨ་ནི་ཕར་ཚུར་གཅིག་གཅིག་ལ་ཡང་སློབ་གསོ་རྒྱག་ཡ་གལ་ཆེན་པོ་རེད་བ། ད་ང་ཚོ་ལྷོ་ཕྱོགས་རྐང་རྩེད་སྤོ་ལོ་གཅིག་པོ་མ་རེད། ད་ཕྱི་གི་ག་བ་ག་ས་ལ་རྩེད་མོ་རྩེ་ག་འགྲོ་གི་ཡོད་རེད་བ། ཡིན་ན་ང་ཚོ་མ་འོངས་པ་ཕྲུ་གུ་དེ་ཚོ་ཡོང་རྒྱུ་བསྡད་པའི་གི་ཕྲུ་གུ་དེ་ཚོ་ལ་ཅིག་གི་ང་ཚོ་མིག་དཔེ་བཟང་པོ་ཞིག་སྟོན་ཡ་དེ་ང་རང་ཚོ་ད་ལྟ་ཡོད་བསྡད་པའི་རྩེད་མོ་རྩེ་མཁན་ཕྲུ་གུ་ཚོ་གི་འགན་རེད་བསམ་དྲན་གྱི་འདུག་ར། ང་ཚོའི་སྒང་ལ་ཡ་མི་རྒན་རབས་རྒན་ཚོ་གི་ཨ་ནི་བསླབ་བྱ་མང་པོ་ཞིག་བསྐྱོན་ནས་ང་ཚོ་ད་ལྟ་དེ་འདྲ་བྱེད་པ་དེ་སླེབས་ཡོད་ར། ད་དུང་ཡིན་ན་ང་ཚོ་ལོ་ཆུང་བ་དེ་ཚོ་ལ་མིག་དཔེ་ཡག་པོ་སྟོན་ཡ་དེ་ང་རང་ཚོ་གི་ལས་འགན་རེད། ང་རང་ཚོ་གི་ཅིག་བྱེད་དགོས་ཡ་གི་རེད། ཕྲུ་གུ་དེ་ཚོ་འཕྲོ་བརླག་འགྲོ་བ་ཡིན་ན་ང་ཚོ་ཕངས་པོ་ཞེ་པོ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་བོད་པ་དཔེ་ཉུང་ཉུང་རེད། དེ་འདྲས་ཨ་ནི་འཕྲོ་བརླག་འགྲོ་ཅིག་བྱེད་པ་ཡིན་ན་བློ་ཕམ་པོ་དང་ཚ་ཚང་དེ་འདྲས་ཡོང་བསྡད་ཀྱི་རེད་རོ། དེ་བྱེད་དུས་ཙམ་པ་རྣམ་པ་ཚོ་ཚང་མ་ཨ་ནི་ཧ་རུ་བ་རུ་བྱེད་བྱས་ཨ་ནི་ཕྲུ་གུ་དེ་ཚོ་ལ་སློབ་གསོ་ཡག་པོ་སྐྱོན་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཅོ་ཅོ་ཐུགས་རྗེ་གནང་། Thank you. ད་ལྟ་TTL གི་ཨ་ནི་སི་པོར་ཊི་སི་ཀ་ལབ་གི་སི་པོར་ཊི་སི་ཀ་ལབ་ཨེ་སོ་སི་ཨེ་ཤན་གི་ཨ་ནི་ག་ལབ་དགོས་རེད། ཚོགས་གཙོ་ཨ་ནི་ཅོ་ཚེ་རིང་དབང་ཕྱུག་ཅོ་བའི་མཉམ་དུ་ཨིན་ཊར་བིའུ་ཆུང་ཆུང་ཞིག་འགྲོ་ཡ་རེད་ར། ཨ་ནི་ད་གྷ་རའུན་ཌི་དེ་འདྲ་ཡོད་རེད། གྷ་རའུན་ཌི་དཔེ་མི་སྲིད་ཡག་པོ་བཟོས་ཡོད། སྔོན་མ་སྔོན་མ་ང་ཚོ་དེ་ང་རྩེད་མོ་རྩེ་མཁན་ཡོད་དེ་ལ་ར། ང་ཚོ་ད་ག་ཕུཊ་བོལ་རེ་རྩེ་དུས་རྩེ་མཁན་ཡོད་དེ་འདྲ་ཡོད། ས་ཆ་དེ་འདྲ་ཡོད་མ་རེད། བད་ཀོ་ར་འདམ་བག་བྱས་ཆུ་ཁེངས་ཀྱོག་རེད། བད་ཀོ་ར་དེ་སྔོན་ནས་རྩེད་མོ་ག་ལབ་དེ་ཐང་དེ་ལ་རྩེད་མོ་ད་རྩེ་མཁན་ཡོད་རེད། ད་སྔོན་མ་ཡོད། རྩེད་མོ་རྩེ་བའི་སྐབས་ལ་ད་རྨ་བཟོས་འགྲོ་དང་ཨ་ནི་འདམ་བག་དང་ཆུ་ཆར་པ་བརྒྱབ་པའི་སྐབས་ལ་ཆུ་རྐང་པ་བར་དུ་སླེབས་ད་ཡོད། སོ་ཁེངས་བསྡད་ཀྱི་ཅིག་ཡོད། ད་ད་ལྟ་དཔེ་མི་སྲིད་ཡག་པོ་རྩྭ་དེ་ཚོ་ད་ཡོད། སྤང་ཐང་དཔེ་མི་སྲིད་ཡག་པོ་བཟོས་ཡོད། ད་མ་ད་བ་ཡིན་ན་རྨ་ཤུགས་ཆེན་པོ་མ་བཟོས་བྱས་ཡོད། འོ་དེ་འདྲ་ཡོད་རེད། ཨ་ནི་རྩེ་བ་ག་ལ་གཟིགས་མོ་གཟིགས་མཁན་དེ་ཚོ་བསྡད་ས་དཔེ་མི་སྲིད་ཡག་པོ་འདུག་བ། ཕ་གིའི་བསྡད་ས་ཡག་པོ་འདུག་བ། ཨ་ནི་ཕ་གིའི་བྷ་སི་ཀེཊ་ཀོར་ཊི་དེ་བྱས་ར། ཨ་ནི་དེ་ནས་ཕ་གིའི་མེན་གེ་ཊི་དེ་བྱས་འདུག་བྱས་ནས་ར། ཨ་ནི་དེ་ལ་སྐུ་མགྲོན་བཞུགས་ས་ར་བ། ཅིཕ་གེ་སི་ཊི་དང་ཁོང་ཚོ་བཞུགས་ས་དེ་ནང་བཞིན་གྱི་ཨ་ནི་ང་ཚོ་གི་VIP བཞུགས་ས་དེ་ཚང་མ་གྲ་སྒྲིག་ཡོད་རེད་ར། འོ་དེ་འདྲ་རོ་ཅིག་ཡོད་རེད། ཨ་ནི་སང་ཉིན་ཁོ་རང་ཚོ་ག་ལབ་དགོས་རེད། མི་མང་ཚོ་གང་མང་མང་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ནས་སའུཐ་ཀབ་ར་ཕུཊ་བོལ་རྩེ་ཡ་གང་མང་མང་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨོ་དེ་འདྲ་རེད་འོ་ད། གློ་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་ར་གློ། གློ་དཔེ་མི་སྲིད་ཡག་པོ་གྲ་སྒྲིག་བྱས་ཤག་གཅིག་གཉིས་གསུམ། བཞི་ལྔ་དྲུག་བརྒྱད་འདུག་ཕ་བཞི་དང་དེ་ནས་དེ་ལ་བཞི་ཊོ་ཊལ་བརྒྱད་གློ་བརྒྱད་འདུག་ར། དཔེ་མི་སྲིད་ཡག་པོ་གྲ་སྒྲིག་གནང་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་ཅོ་བའི་ད་སྤྱི་བཏང་TTLགི་ཨ་ནི་Sports Club Association ལ་ཨ་ནི་བུ་ཆུང་ནོར་བུ་དང་པད་མ་ངོས་ནས་ར་ཨ་ནི། ག་ལབ་དགོས་རེད། ཀོང་གྷ་རེ་ཅུ་ལེ་ཤན་ལབ་ནས་ཞུ་ཡ་ཡིན་ར། ད་ལོ་སྟོབས་ན་འདི་དཀའ་ལས་རྒྱག་རྒྱུ་ཡི་འབྲས་བུ་འདི་ད་སང་ཉིན་ང་ཚོ་གི་ད་འདུག་ཕྱིན་ནས་སྟོན་ཐུབ་ཀྱི་རེད་ལབ་ནས་ཞུ་གི་འདུག་ར། ཐོག་གི་འདུག་བསམ་གི་འདུག་ར། བྱས་ཙང་ཨ་ནི་ཚང་མ་ལ་ཀོང་གྷ་རེ་ཅུ་ལེ་ཤན། ཁྱེད་རང་ཚོ་མེམ་བར་ཚང་མ་དཀའ་ལས་དཔེ་མི་སྲིད་ཡག་པོ་རྒྱག་སོང་། དེ་ནང་བཞིན་གྱི་ཨ་ནི་ང་ཚོ་གི་ཕྱི་རྒྱལ་ཁག་ལ་བཞུགས་མཁན་ལ་ཌོ་ནེ་ཤན་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ང་རང་ངོས་ནས་ར། ཁྱེད་རང་ཚོ་གི་དཀའ་ལས་རྒྱབ་ར། ཨ་ནི་ཞལ་འདེབས་རྒྱག་རྒྱུ་དེ་ར་ད་ལྟ་ང་ཚོ་འདུག་ཕྱིན་སྟོན་ཡོད་རེད་ར། འཕྲོ་བརླག་འགྲོ་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། ཐང་དཔེ་མི་སྲིད་ཡག་པོ་འདུག་དེ་ར། གྲ་སྒྲིག་དཔེ་མི་སྲིད་ཡག་པོ་བྱས་ཤག་ལབ་ནས་ཞུ་ཡ་ཡིན། བྱས་ཙང་ཁྱེད་རང་ཚོ་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ར། ད་གལ་སྲིད་ཕྱི་རྒྱལ་ཁག་ལ་བཞུགས་གནང་མཁན་དེ་ཚོ་ཨ་ནི་ལའིབ་དེ་ང་ཚོ་སང་ཉིན་TTLགི་Sports Clubགི་ཨ་ནི་YouTube channelནང་འདུག་བཞིན་འགྲོ་གི་རེད། ཨ་ནི་ཚང་མ་གིས་ཨ་ནི་གཟིགས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཤེར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་ར། ཉི་མ་གཅིག་ནང་ལོགས་ལ་ཨ་ནི་1000་སབ་སི་ཀ་རའི་བར་1000་ལོངས་ཐུབ་པ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། རོགས་པ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་ར། TTL Sports Clubགི་YouTube channelའདི། ཨ་ནི་དེ་ནང་བཞིན་གྱི་TTLགི་Sports Clubགི་ཨ་ནི་Instagram accountདེ་ཡོད་རེད། འོ་དེ་ལ་ཡང་ཨ་ནི་ཁྱེད་རང་ཚོ་གིས་ཕོ་ལོ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་ར། ད་འདི་ག་འདི་རོ་ད་ང་ཚོ་གི་ཐང་འདི་དངོས་གནས་ཁོ་ར་ག་ལབ་དགོས་རེད། ང་ཚོ་གི་ལག་པ་འཆང་ཡ་རྒྱུ་རེད་བ། སྟོན་ཡ་རྒྱུ་ཐོན་ཡ་རྒྱུ་དཀའ་ལས་རྒྱག་རྒྱུ་རེད་བ། སོ་འདི་ང་ཚོ་དངོས་གནས་ཁོ་ར་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ར། བྱས་ཙང་ཨ་ནི་ཁྱེད་རང་ཚོ་གི་དངུལ་བཏང་རྒྱུ་ཚང་མ་འཕྲོ་བརླག་འགྲོ་ཡོད་མ་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་དེ་དཔེ་མི་སྲིད་ཀྱི་ཐང་ཡག་པོ་བཟོས་འདུག་ལབ་ནས་ཞུ་ཡ་ཡིན། ད་དེ་ཐང་དཀྱིལ་མ་དཀྱིལ་མ་ལ་ཆུ་ཐོན་ཡ་ཆུ་ཡ་ཁོ་རང་ཁོ་རང་སི་པྲིང་ཀལ་བྱེད་ཡ་ཆུ་ཐོན་ཡ་རྒྱུ་དེ་ཡོད་རེད། ཆུ་འགྲོ་ས་ཡག་པོ་ཡོད་རེད་ར། འོ་དེ་འདྲ་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་བརྙན་ཐུང་ལ་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་སང་ཉིན་ཡིན་གཅིག་མིན་གཅིག་ཕུཊ་བོལ་གཟིགས་ག་ཕེབས་རོགས་གནང་། བོད་རྒྱལ་ལོ།